དམངས་གཙོ་གསར་ཁང་གི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ཡ་འཚམས་འདྲི་ཞུ་ཡ་གཅིག་བྱས། ད་ཡང་མདང་དགོང་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡང་འཐབ་རྩོད་ཆེན་པོ་གཅིག་བརྒྱབ་བྱས། ཨ་ནི་གང་ལྟར་དེའི་ནང་ལོགས་ཡང་གསར་འགོད་པ་བོད་ཁ་ཆེ་གི་མིང་དེ་ག་ལ་གང་འཚམ་ཅིག་རྩེད་མོ་རྩེས་ཡོད་པ་འདྲ། ད་རྩ་བའི་འཛམ་བུ་གླིང་གི་ད་ལྟའི་ཅིག་ག་ལ་བར། གནས་ཚུལ་མང་པོ་ཅིག་དངོས་སུ་བྱུང་གི་ཡོད་རེད། གནས་ཚུལ་མང་པོ་ཅིག་རྫུན་བཟོ་བྱེད་ཀྱི་ཡོད་རེད། ད་རྫུན་བཟོ་བྱེད་ཡ་དེ་ཅིག་གོ་དོན་འདྲ་མིན་གྱི་ཐོག་ནས་རེད་བ། གཅིག་བྱས་ན་གནས་ཚུལ་དེ་ཆེན་པོ་ཆགས་ཀྱི་ཆེད་དུ་རྫུན་བཟོ་བྱས་པ་དང་། གཅིག་བྱས་ན་ཅིག་སྒེར་ནད་དང་ད་ཅིག་ཁ་ལོ་སོ་སོའི་གི་ན་ཚ་དེ་སྟོན་ཡ། ཨ་ནི་སོ་སོའི་གི་མ་དགའ་ས་དེ་ལ་ད་ནག་པོ་བཟོ་ཡ་གི་ཐོག་ནས་ཡང་རྫུན་མ་ཅིག་བཟོས་བསྡད་ཀྱི་ཡོད་པ་རེད། ད་ད་ལྟའི་ཨ་ཧ་མོ་མེན་ཊི་རེད་བ། བུ་ཆུང་ཁ་བརྡ་ལགས་ཀྱིས་ད་ཉེ་ཆར་དུ་ཁོ་རང་གི་ཡུ་ཊུབ་ནང་ལོགས་ཡ་ད་ལྟའི་ཨ་རིའི་མི་ནི་སོ་ཊ་གནས་བཞུགས་རྡ་རམ་ས་གི་ས་གནས་འགོ་འཛིན་ཟུར་པ་བསོད་ནམས་རྡོ་རྗེ་ལགས་ཁོ་རང་གཉིས་ཀྱི་བར་ཁ་རྩོད་ཅིག་ཡོད་པ་འདྲ། ད་འདི་གཙོ་བོ་ཨ་ཧ་མོ་མེན་གྱི་ད་ལྟའི་ཡུ་ཊུབ་བཟོས་བྱས་ད་ཁོ་རང་རྒྱལ་ཁབ་མང་པོ་ཅིག་ལ་སྐོར་རྒྱག་ཐེབས་ཀྱི་ཡོད་པ་རེད། ད་འདི་གི་སྦྱིན་བདག་དང་འབྲེལ་བའི་ཐོག་ནས་ཁ་རྩོད་ཤོར་བ་རེད། ནས་ད་མདང་དགོང་དངོས་སུ་ཁོ་རང་གཉིས་ཐད་ཀར་བཤད་རེས་བཙལ་ཡོང་དུས། ང་རང་གཉིས་ལ་སྒེར་གྱི་སྐྱོན་མང་པོ་ཅིག་ཡོད་པ་རེད། ཁྱེད་རང་ལ་ཡོད་རེད། ང་ལ་ཡོད་པ་རེད། ཁྱེད་རང་ལ་ངའི་སྐྱོན་མང་པོ་ཅིག་མི་གིས་བཤད་ཡོད་རེད། ང་ལ་ཁྱེད་རང་སྐྱོན་མང་པོ་ཅིག་མི་གིས་བཤད་སོང་། འདི་གཉིས་མར་སྦས་བཞག་དགོས་ཟེར་བ། ད་ང་གཉིས་གཞན་པ་ཅིག་སྒང་ལ་བགྲོ་གླེང་བྱེད་དགོས་ལབ་བྱས། བགྲོ་གླེང་དང་པོ་གི་ཁོ་རང་གཉིས་ད་སྐད་ཆ་བཤད་ས་ཐུག་ས་ཤོར་བ་དེའི་སྒང་ཕར་བཞག་བྱས། ཨ་ནི་གནས་ཚུལ་གཞན་པ་དེ་འདྲ་ཡར་བླངས་བྱས་ད་གང་ལྟར་བགྲོ་གླེང་ཤུགས་ཆེན་པོ་ཞིག་བྱས་ཡོད་པ་འདྲ། ང་མཚན་འདུག་པ་ལ་མི་དེ་འདྲའི་ཁ་པར་བརྒྱབ་བྱས་དེ་འདྲ་བཤད་ཀྱི་འདུག་འདི་བྱེད་ཀྱི་འདུག་བཤད་ཀྱི་འདུག་པ། བྱས་ཙང་གིས་ད་ཡང་སོ་སོའི་མིང་འདི་ནང་སླེབས་ཡོད་པ་ཡིན་ཙང་། ཕྱི་ལ་ང་དེ་ཕྱི་ལོགས་ཀྱི་དྲ་རྒྱའི་མི་དེ་ཚོ་ལ་ང་གསལ་བཤད་བྱེད་དགོས་ཡ་དང་། ཅིག་ཁ་ལོར་རབ་དྲ་བཏང་དགོས་ཡ་གང་ཡང་མེད། གང་ལྟར་དེ་ནང་ལོགས་ལ་རབ་དྲ་བཏང་ནས་ངོས་ལེན་བྱེད་མཁན་ཡོད་རེད། མ་བྱེད་མཁན་ཡོད་རེད། རེད་བ། ཁ་ཤས་ཅིག་གིས་ཧ་གོ་དོན་རྟོགས་བཞིན་དུ་སྡིག་པ་མིག་བཙུམ་བྱས་བྱས་ནས་ནག་པོ་རེད་ལབ་འགྲོ་བསྡད་མཁན་ཡོད་རེད། ཁ་ཤས་ཀྱིས་ཧ་གོ་དོན་རྟོགས་བཞིན་དུ་ཡང་འདི་དཀར་པོ་རེད་ཟེར་བཤད་མཁན་ཡོད་རེད། བྱས་ཙང་འདི་ལ་ཆ་བཞག་ས་གང་ཡང་ཡོད་མ་རེད། ཡིན་ནའི་ད་གསར་ཁང་འདིའི་ནང་ང་རང་ཚོ་ད་རྒྱུན་རིང་པོ་ཅིག་ད་ད་ལྟ་ང་ཕལ་ཆེར་ལོ་6་ད་མུ་མཐུད་དུ་གསར་འགྱུར་འདུག་ད་ཉི་མ་རྟག་པར་ད་མ་ཆད་པ་རེད་ལབ་ནས་ཅིག་གང་ལ་གང་འཚམ་ཅིག་འབད་བརྩོན་བྱས་ནས་ཞུས་བསྡད་པ་རེད། བྱས་ཙང་ཡང་ཅིག་ང་རང་ཚོ་གི་བར་ཡ་བར་ཐག་དེ་གང་ལ་གང་འཚམ་ཉེ་པོ་སླེབས་ཚར་བ་རེད། ཡང་ཁྱེད་རང་ཚོས་བོད་ཁ་ཆེ་གསར་འགྱུར་ཉན་གྱི་ཡོད་ལབ་དུས་ད་མི་དེ་ཡང་ག་འདྲ་ཡིན་ན་བསམ་ཡ་གི་དོགས་པ་སླེབས་སྲིད་ཀྱི་རེད། ཡང་ཅིག་འདོད་ལ་མ་འདོད་ལ། ཡང་ཅིག་དོགས་པའི་ངོ་བོ་ཐོག་ནས་གསན་དགོས་པ་བྱུང་ན་ཡང་ཁོ་གསར་འགྱུར་དེ་གི་བྲོ་བ་འགྲོ་མ་སོང་ན་ཅིག་གང་ལ་གང་འཚམ་ཅིག་ཡང་མགོ་བདེ་མི་བདེ་འགྲོ་ཆགས་པ་བྱས་ན་བརླག་འགྲོ་གི་རེད། བྱས་ཙང་གིས་དེའི་གསལ་བཤད་བཟོ་ཡ་དེ་གལ་ཆེན་པོ་ཅིག་མཐོང་སོང་། ཡང་ཁ་སང་ང་རང་ཚོ་ཚོགས་པ་ཁ་ཤས་གཞན་པ་དེ་འདྲ་ནང་ལོགས་ཡ་སྔོན་མ་ཁྱེད་རང་གསར་འགྱུར་ཞེ་པོ་ཉན་གྱི་ཡོད་ནི་ཁྱེད་རང་གི་གནས་ཚུལ་དེ་འདྲ་གོ་དུས་ང་ཐོན་པ་ཡིན་ཤེས་ངེས་འདུག་ཀུ་ཅོབ་རེད་རེད་བ། ཁོ་ཐོན་ན་འགྲིག་གི་ཡོད་པ་རེད། ཨོ། སོ་སོ་གིས་ཡང་དེ་གནས་ཚུལ་དཔྱད་ཞིབ་བྱས་བྱས་ཞུ་ཡོད་ན་མུ་མཐུད་ནས་ཞུ་རོགས་བྱས་ཟེར་བ། ཡང་འགྲིག་མི་འདུག་ནོར་ཤག་བསམ་ནས་ཐོན་མཁན་ཡོད་ན་ཐོན་ཕེབས་རོགས་བྱས། དེ་གཅིག་བྱས། ད་ད་ལྟ་ཁོ་རང་གཉིས་དང་འོ་ད་དེ་བགྲོ་གླེང་བྱེད་པའི་སྐབས་སུ་བུ་ཆུང་ཁ་བརྡ་གི་བཅར་འདྲིའི་ནང་ལོགས་ལ་མི་སུ་དང་སླེབས་མ་སླེབས་ད་འདི་ཤེས་ཀྱི་ཡོད་རེད། ད་བསོད་ནམས་རྡོ་རྗེ་གིས་ཞིབ་འཇུག་ཞེ་པོ་བྱེད་ཀྱི་ཡོད་ཁོ་རང་གིས། ཁོ་རང་གིས་ཞིབ་འཇུག་ཞེ་པོ་བྱེད་ཀྱི་ཡོད། བུ་ཆུང་ཁ་བརྡ་ཁྱེད་རང་གིས་ཞིབ་འཇུག་བྱས་མི་འདུག་ཟེར་བ། རང་སྦྱོང་བྱས་མི་འདུག་ཟེར། བྱས་ཙང་གི་མི་འདྲ་མི་འདྲ་སྡིངས་ཆ་སྤྲད་བཞག་ལས་ད་བརྗོད་གཞི་འདི་སྒང་ལ་བཞག་བྱས་ཁོ་རང་གཉིས་བཤད་སོང་བ། ད་བསོད་ནམས་རྡོ་རྗེ་གིས་ཞིབ་འཇུག་བྱས་ཡོད་པ་ཡིན་ན། བུ་ཆུང་ཁ་བརྡ་གིས་བོད་ཁ་ཆེ་ལ་ད་ལྟའི་བཅར་འདྲི་འདི་2023་གི་ད་ལོ་གསར་ཡས་མས་འདི་འདྲའི་ཅིག་ལ་བྱུང་བ་རེད། རེད་བ། ད་དེར་ཁོ་མ་བཏོན་ཡ་དེ་སྤྱི་ཟླ་7་པའི་ནང་བཏོན་ཡ་འདུག་བ། 7་པའི་ནང་ཡིན་ན་ཁོ་རང་གིས་དེ་བྱེད་དུས་ད་ཨིན་ཊར་བིའུ་དེ་ལེན་ནས་ཟླ་བ་5་འགྲོ་སོང་། ད་ལྟ་བར་དུ་བཏོན་ཡ་རག་མ་སོང་ཟེར་ལན་བཤད་ཡོད་རེད། བྱས་ཙང་གི་འདི་2023་ལོ་གི་སྤྱི་ཟླ་དང་པོ་གཉིས་པ་ད་དེ་འདྲ་ཅིག་གི་བར་ལ་བྱུང་བ་རེད། ད་ནང་བཞིན་བོད་ཁ་ཆེ་མདོ་སྟོད་དབུས་རྒྱུན་ལས་ལངས་ཡ་དེ་འདི་གང་འཚམ་དེ་ཁེལ་བསྡད་ཡོད་རེད། རེད་པ། དུ་ལངས་པ་རེད། ལངས་ནས་ཐོབ་པ་རེད། ད་འདི་ཚང་མ་སྒྲུང་གཅིག་རེད། ད་འདིའི་སྐབས་སུ་གང་ཟག་བོད་ཁ་ཆེ་མདོ་སྟོད་རྒྱུན་ལས་ཡར་ལངས་བསྡད་པའི་སྐབས་སུ་ཚོགས་པ་དེ་འདྲའི་འདྲ་མིན་སྣ་ཚོགས་བཙུགས་བྱས་ཨ་ནི་ཅིག་སྐད་ཆ་བཤད་ག་ད་དེ་འདྲ་རྒྱུན་ལས་གསར་པ་བཞེངས་མཁན་དེ་ཚོ་ལ་གོ་སྐབས་སྤྲད་བྱས་ནས་ཊེ་ལི་གྷི་རམ་ཚོགས་པ་ཅིག་བཙུགས་ནས་དེའི་ནང་ལོགས་ལ་གངས་སེང་ཡོད་རེད། གངས་སེང་གི་སྐད་ཆ་འདྲ་མི་འདྲ་བཤད་པ་རེད། བཤད་ནས་ང་ཚོ་ཚོགས་པ་འཐོར་བ་རེད། ད་འཐོར་དུས་གངས་སེང་ལ་ང་ཚོ་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་གོང་ས་མཆོག་ཁ་བཏང་ངེས་རེད། དེ་མཉམ་དུ་ཚོགས་པ་བཙུགས་ཀྱི་མེད་ལབ་ནས་ད་ལྟ་ཚོགས་མི་མང་པོ་ཅིག་གིས་དགག་པ་བརྒྱབ་བྱས་གང་ལྟར་བཤད་རེས་བཏང་ནས་ཚོགས་པ་དེ་དུམ་བུ་གཉིས་ལ་ཆགས་པ་རེད། ད་དེ་འདྲ་ཅིག་སྐབས་སུ་བོད་ཁ་ཆེ་དང་གངས་སེང་གཉིས་ཚོགས་པ་དེ་ནང་ལ་འཁྲུག་པ་ཤོར་བ་རེད། དེ་ཚོགས་པའི་ནང་ལོགས་ལ་ཚོགས་པའི་གི་ངོ་བོ་ཐོག་ནས་དེ་བྱས་ནས་ད་རྗེས་ང་ཚོ་ཚོགས་པ་འཐོར་བྱས། ངེད་ཀྱི་ཀུན་སློང་དེ་ག་རེ་ལབ་ན་གངས་སེང་དེ་དུས་ཚོད་གཅིག་ལ། ད་རྒྱལ་གཅེས་དཔའ་བོ་ལབ་དགོས་རེད། ཆབ་སྲིད་བཙོན་པ་བྱས་ནས་བོད་ནས་ཡར་ཡོང་བསྡད་རྒྱུ། ད་བོད་ལ་གང་ལྟར་ལས་འགུལ་ག་རེ་སྤེལ་ཡོད་ན་དེ་འདྲ་ཅིག་སྤེལ་བ་བྱས་ནས་ཡར་ཡོང་པ་གཅིག་དང་། ཨ་ནི་ང་རང་ཚོ་གི་ཅིག་སྲུང་མ་བསྟེན་ཕྱོགས་ཀྱི་འབྲེལ་བའི་ཐོག་ནས་ཡིན་ན། ཡང་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དཔེ་བློ་སེམས་རྩེ་གཅིག་ཏུ་བསྟེན་བྱས་སོ་སོའི་བཟའ་ཚང་མ་བྱས་ཁ་ཁ་བྱས་བྱས། ཨ་ནི་སྐུ་མདུན་བདམས་པ་རེད། དེ་འདྲ་གི་མི་གཅིག་ཁོའི་ལོ་རྒྱུས་གོ་ཡ་འདུག་བ། ཕྱིས་སུ་ང་རང་ཚོ་བོད་གཞུང་གི་ཆེ་མཐོང་དང་འབྲེལ་བའི་ཐོག་ནས་ཆབ་སྲིད་བཙོན་པ་གི་གོ་སྐབས་སྤྲད་བྱས་ཨོ་སི་ཀྲི་ལི་ཡ་བཏང་བཞག་རྒྱུ་རེད། རེད་པ། ད་དེ་འདྲ་གཅིག་གི་ཕྱིས་སུ་ཆབ་སྲིད་ཀྱི་འགྱུར་ལྡོག་གཅིག་ནི། ད་ཅིག་སེམས་ཁམས་ཐུ་མིན་འདྲ་མིན་སྣ་ཚོགས་ཤོར་བྱས་ཨ་ནི་འཚོ་བ་གནས་མ་ཐུབ་པ་བྱས་བྱས། གང་ཟག་ལས་འཚོ་བ་གནོད་ཆགས་བྱས་ཨ་ནི་འདྲ་མི་འདྲ་བཤད་དེ་ངས་ཆགས་པ་ཡིན་ཙང་ངས་ཁྱེད་རང་དེ་འདྲས་མ་རེད་དེ་འདྲས་རེད་ཟེར་སྐད་ཆ་དེ་སྒེར་ཐོག་ནས་ཏོག་ཙམ་བཤད་པ་རེད། ཁོ་རང་གིས་ང་ལ་ཁ་རྡུང་བརྒྱབ་པ་རེད། ཁྱོད་ཚོགས་པའི་ནང་ལོགས་ལ་ང་ལ་ཁ་རྡུང་རྒྱག་གི་འདུག་སྒེར་ཐོག་ལ་ཁྱོད་སྙན་པོ་ཞེ་པོ་ཅིག་བཤད་ཀྱི་འདུག་བསླབ་བྱ་ཞེ་པོ་ཅིག་རྒྱག་གི་འདུག་ངས་ད་ཁྱེད་རང་ཆབ་སྲིད་པ་ལས་དེ་ཁྱོད་རང་སྐད་ཆ་འདྲ་མི་འདྲ་ཡོང་གི་རེད། ཅེས་སྐད་ཆ་གང་ཟག་ལ་ལྟ་ནས་བཤད་དགོས་རེད་མ་གཏོགས། བདེན་པ་དྲང་པོ་ཚང་མ་བཤད། འདྲ་མི་འདྲ་བཤད་ཤར་ར་ལང་ཆ་ལང་བྱས་ན་འགྲིག་གི་ཡོད་མ་རེད་ལབ་བྱས། ད་ངས་དེ་དུས་ཅེས་ག་རེ་བཤད་འདུག་ཅེས་ག་རེ་མགོ་གཉིས་མ་ད་རུ་འདྲ་ཞིག་དང་སྐེ་གཉིས་མ་དྲིལ་བུ་ནང་བཞིན་དེ་འདྲའི་དཔེ་ཅིག་བཞག་ནས་ངས་ཁོ་རང་སྐད་ཆ་བཤད་རྒྱུ་ཅིག་ཡོད་རེད། འདི་ལ་རྙོག་དྲ་ཁྱད་ཡོད་མ་རེད། ད་ག་རང་ཚར་བ་རེད། རེད་བ། ད་འདིའི་རྗེས་ལ། 2024། ད་རྩ་གསུམ་ནས་རྩ་བཞི་སླེབས་ཚར་བ་རེད། རྩ་བཞི་གི་སྤྱི་ཟླ་9པའི་ནང་ལོགས་ཡ། དར་ནག་དར་དཔོན་གང་ཟག་ཅིག་གིས་གངས་སེང་གི་སྐུ་མདུན་ལ་མཚན་སྨད་ཞུས་བཞག་པ་དང་སྡིགས་ར་བཏང་བཞག་པའི་སྐད་ཆ་ཅིག་ང་ལ་བཏང་ཡོང་བ་རེད། ངས་དུས་དུས་གང་ཟག་ཁོ་རང་ལ་ད་ག་རང་ཞུས་པ་ཡིན། ག་རེ་བྱས་འདི་ཡར་མར་བཏང་བསྡད་ཀྱི་ཡོད། ག་བ་ལ་བཤད་བསྡད་རེད། དེ་འདྲའི་སྐད་ཆ་དེ་འདྲ་ཡར་བཀྲམ་དེ་འདྲ་ཡག་པོ་མི་འདུག་ཟེར་དེ་ཞུས་པའི་ཕྱི་ཉིན་མ་དེ་ལ་གྲོས་ཚོགས་ནང་ལོགས་སྐད་ཆ་དེ་སླེབས་བསྡད་ཤག་ཡ་མཚན་པ་ལ་བསམ་བྱུང་། ཁ་སང་དར་ནག་ཅིག་གིས་དེ་རིང་ང་ལ་བཏང་ཡོང་སོང་། ད་དེ་རིང་འདི་གྲོས་ཚོགས་ནང་ལ་བཤད་བསྡད་ཤག་དེ་གཅིག་ཁ་ལོར། གཅིག་གིས་བཤད་ཁ་བྱེད་གཅིག་གིས་འཁྲབ་ཁ་བྱེད་བསྡད་ཀྱི་མེད་འགྲོ་བསམ་བསམ་གྱིས་ང་ལ་དོགས་གཞི་ཅིག་བྱུང་བ་རེད། ཁྱེད་ཚང་གིས་ངས་ད་ག་རང་དེའི་སྐབས་སུ་ད་ལྟ་ཊེ་ལི་གྷི་རམ་ཚོགས་པ་ཅིག་གི་ནང་ལོགས་ཡ། གངས་སེང་གི་སྐད་ཆ་དང་འབྲེལ་བའི་ཐོག་ནས་གངས་སེང་ལ་སྐྱོན་བརྗོད་ཚད་ལས་བརྒལ་བ་བྱས་བཞག་པ་རེད། རེད་བ། ངས་ཀྱི་གངས་སེང་ལ་སྐྱོན་བརྗོད་བྱས་པ་འདི་གི་རྐྱེན་པའི་ཐོག་ནས་གངས་སེང་གིས་བོད་ཁ་ཆེ་ལ་མ་དགའ་ནས། སྔོན་མའི་སྐད་ཆ་དེ་ད་ད་ལྟའི་འདི་དང་འདྲ་བོ་འདྲ་བོ་ཅིག་ཆགས་ཏེ་ཡོད་པ་ཡིན་ཙང་། སྐད་ཆ་དེ་མགོ་རྔ་མ་མ་བཏང་བ་བྱས། སྐད་ཆ་ཕྱེད་ཀ་ཕྱེད་ཀ་ཅིག་ད་བཏང་ཡོད་རེད། དེ་བཏང་ས་དེ་དར་ནག་གི་མི་ལ་བཏང་ཡོད་རེད། རེད་བ། ད་ངས་འདུག་སེ་བལྟས་པ་ན་ད་ལྟའི་ལྷ་ས་བདེ་སྐྱིད་གཙོས་པའི་ད་ཁ་ཤས་ཅིག་ལ་བཏང་བྱས་ཁོང་ཚོ་གིས་འདི་སྐད་ཆ་དེ་ཚུར་བཀྲམ་ཡོང་བ་རེད། ད་གང་ལྟར་འདུག་སེ་རེད་མ་གཏོགས་གངས་སེང་ང་གཉིས། གངས་སེང་གིས་ད་ད་ལྟ་སྐུ་མདུན་ལ་ཁ་བཏང་བ་རེད་ལ། ང་རང་གྲོས་ཚོགས་ནང་སྐད་ཆ་མ་སླེབས་གོང་ནས་དེ་འདྲའི་སྐད་ཆ་ཅིག་ཐོས་མ་ཤེས་དེ་ངས་དེ་འདྲའི་ཅིག་མི་ཅིག་ཡིན་པ་འདྲ། རེད་བ། བྱས་ཙང་གིས་དེ་འདྲའི་གི་དམིགས་བསལ་གྱི་འབྲེལ་བ་གང་ཡང་ཡོད་མ་རེད། ནས་དེའི་སྐད་ཆ་དེ་རྗེས་ལ་ད་ང་འབྲེལ་བ་རྩ་ནས་མེད་རོ། ད་ཕྱིས་སུ་དར་ནག་དང་ཁོ་རང་ཚོ་འབྲེལ་བ་བྱས་ནས་ད་ལྟའི་ལྷ་ས་བདེ་སྐྱིད་ལ་བཏང་ཡོད་ན་རེད། གང་ལྟར་སྐད་ཆ་དེ་ཚུར་སྔོན་མའི་སྐད་ཆ་དེ་ཚུར་བཀྲམ་ཡོང་པ་རེད། ད་གང་ལྟར་གངས་སེང་ང་གཉིས་ལ་སྐད་ཆ་བཤད་ཡོད་པ་ཡིན་ན་རེད། བོད་ཁ་ཆེ་དང་ཨ་ཧ་མོ་མེན་སྐད་ཆ་བཤད་ཡོད་ན་དེ་གང་ཚང་གནས་ཚུལ་འདི་མ་བྱུང་གོང་གི་སྐད་ཆ་རེད་མ་གཏོགས་གནས་ཚུལ་འདི་བྱུང་ཚར་བའི་རྗེས་ཀྱི་སྐད་ཆ་བཤད་ཡོད་མ་རེད། དེ་ནང་ལོགས་ལ། ཡིན་ནའི་ད་ད་ལྟའི་བསོད་ནམས་རྡོ་རྗེ་ལགས་ཀྱིས་ཨ་ཧ་མོ་མེན་ལ་མདང་དགོང་བཙིར་ཡོང་དུས། ཁྱེད་རང་གིས་བོད་ཁ་ཆེ་ལ་སྡིངས་ཆ་སྤྲད་ཤག་བོད་ཁ་ཆེ་དེ་གངས་སེང་དང་འབྲེལ་བ་ཡོད་ཀྱི་རེད་ཤག་ལབ་རེད། ནས་གངས་སེང་སྤྱི་ཚོགས་ནང་ལོགས་ལ་ཁྱོན་ནས་མིང་ཙམ་ཡང་མེད་པའི་སྐབས་སུ་ཨ་ཧ་མོ་མེན་གྱིས་བཅར་འདྲི་ཞུས་བཞག་ཆོག་རེད་མ་གཏོགས། གངས་སེང་གི་གནས་ཚུལ་མགོ་རྔ་མ་ཐོན་པའི་རྗེས་ལ་ཞུས་བཞག་ཆོག་མ་རེད། དེ་ཁོ་རང་ཞིབ་འཇུག་མ་བྱས་པའི་སྐད་ཆ་རེད། ད་ནང་བཞིན་བོད་ཁ་ཆེ་དང་གངས་སེང་གི་བར་ལ་སྐད་ཆ་ག་རེ་བྱུང་ཡོད་པ་དེ། གངས་སེང་སྤྱི་ཚོགས་ནང་ལོགས་ཡ། རྙོག་གླེང་གི་གཞི་མ་ཆགས་གོང་གི་སྐད་ཆ་ཅིག་རེད་མ་གཏོགས་ཕྱིས་སུ་བྱུང་བཞག་རྒྱུ་མ་རེད། རེད་པ། ད་དེ་ང་ཚོ་ཊེག་ནི་ཀ་ལི་ཊེ་སི་བྱས་ནས་འགྲིག་གི་ཡོད་རེད། ནི་ཚེས་གྲངས་གཞི་བཟུང་བྱས་ནས་ཊེ་སི་བྱས་པ་ཡིན་ན་འགྲིག་གི་ཡོད་རེད། གང་ལྟར་གངས་སེང་གིས་ངའི་སྐད་ཆ་སྔོན་མ་བཤད་བཞག་རྒྱུ་དེ་ཚུར་བཀྲམ་ཡ་དེ། 2024 ཕྱི་ཟླ་9་པའི་ཚེས་18་ཀྱི་ཕན་ཆད་ལ་བཀྲམ་རྒྱུ་རེད་མ་གཏོགས་ཚུན་ཆད་ལ་མ་རེད། གང་ཡིན་ཟེར་ན། ཚུན་ཆད་ལ་བཀྲམ་རྒྱུ་རེད་མ་གཏོགས་ཕན་ཆད་ལ་མ་རེད། དེ་ངེད་ཀྱི་སྐད་ཆ་བཤད་བཞག་རྒྱུ་དེ་ད་ལྟ་བསྟན་འཛིན་ལུང་རྟོགས་ཀྱིས་ཁ་བ་གངས་ཅན་པ་ལས་རེད། ཝན་ཊི་བེཊ་གི་ནང་ལོགས་ལ་རི་ཀོཌ་བྱས་ནས་བླུགས་བཞག་པ་ཡིན་ཙང་། གངས་སེང་གིས་འདི་ལ་ལན་འདེབས་མ་བྱས་པ་བྱས་བྱས་སྔོན་མའི་སྐད་ཆ་ཅིག་ད་ཁོ་རང་དྲན་རྒྱུ་བེའུ་རིག་པ་རྣོ་པོ་ཡིན་གྱི་རེད་བ། ཨོ་དེ་བོད་ཁ་ཆེ་ང་གཉིས་བར་འབྲེལ་བ་བྱས་ཡོད་པའི་རྣམ་པ་བཟོ་འདྲ་སྐད་ཆ་ཞིག་འདུག་བསམ་བྱས་དེ་སྐད་ཆ་དེ་ཕ་དར་ནག་གི་མི་ལ་སྤྲད་བྱས་དར་ནག་གིས་དེ་སྐད་ཆ་དེ་སྤྱི་ཚོགས་ནང་ཚུར་འཁྱེར་ཡོང་བྱས་གང་ལྟར་དུ་བཟོས་བཞག་པ་རེད། ད་གང་ལྟར་དེ་ནང་ལོགས་ལ་པོ་ལི་ཊིག་སི་རེད་བ། ཆབ་སྲིད་ཀྱི་རྩེད་མོ་ཞེ་པོ་ཅིག་ཡོད་བསྡད་པ་རེད། ཚང་མས་བརྩེས་པ་རེད། རེད་བ། དེ་ཙམ་མ་གཏོགས་ཁྱད་ཡོད་མ་རེད། ནས་ད་དེ་བསོད་ནམས་རྡོ་རྗེ་ལགས་ཀྱིས་ཞིབ་འཇུག་གང་ཡང་མེད་པའི་ཐོག་ནས་མདང་དགོང་ཨ་ཧ་མོ་མེན་ལ་སྐྱོན་བརྗོད་ཞེ་པོ་བྱས་ཤག་ང་ལ་ཡིན་ན་སྐྱོན་བརྗོད་བྱས་ན་ཁྱད་ཡོད་མ་རེད། ང་ལ་སབ་སི་ཀ་རའི་བར་ཡོད་མ་རེད། ལའིཀ་ཡོད་མ་རེད། ཤེར་ཡོད་མ་རེད། ཨ་ནི་ངའི་གི་གསར་འགྱུར་ལ་བལྟས་ནས་ང་ལ་ཨ་ན་གེ་ཅིག་གི་ཁེ་ཕན་གང་ཡང་ཡོད་མ་རེད། འོ་མ་ཉན་ནས་ང་ལ་གྱོང་གང་ཡང་ཡོད་མ་རེད། རེད་བ། ཡིན་ནའི་ཨ་ཧ་མོ་མེན་གྱིས་ད་མདང་དགོང་ད་དེ་སྐད་བཤད་རྒྱུ་དེ་ངས་ཝན་མ་ག་ལ་གང་འཚམ་ཅིག་བལྟས་པ་ཡིན། མི་དེ་ཚོ་ཀོ་མེན་བྲིས་སྟངས་བྱོས་རོགས། མཆན་རྒྱབ་ཡ་དེ་ལ། ཨ་ནི་མང་པོ་ཅིག་གིས་ད་དེ་རིང་ནས་ཨ་ཧ་མོ་མེན་ལྟ་གི་མེད་ལབ་འགྲོ། ཨན་སབ་སི་ཀ་རའི་བར་བྱས་ཡིན་ལབ་འགྲོ། ཡང་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་གི་སོ་སོའི་གི་ངོ་ཅོག་དེ་སོ་སོའི་གི་གཙང་མ་བཟོ་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་ཁ་སང་སྔོན་མ་དེ་ཁ་བ་གངས་ཅན་གླེང་སྟེགས་ནང་ལ་གཙང་མ་བཟོས་ཚར་བ་ཡིན། ད་མི་མང་ཤོས་ང་རང་ཚོ་ཊེ་ལི་གྷི་རམ་གྱི་ཚོགས་པ་ཆེ་ཤོས་རེད། ད་ནང་བཞིན་དམངས་གཙོ་གསར་ཁང་ལ་སོ་སོ་ལ་ཐག་ཉེ་པོ་ཡོད་བསྡད་པའི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ལ་རིམ་པ་གཉིས་ཀྱི་ཐོག་ནས་གཙང་བཟོ་བྱས་ཚར་བ་ཡིན། ད་དེ་རིང་དུ་ཨ་ཧ་མོ་མེན་ཡ་ནི་དུ་ད་ཁོ་རང་གི་སྐད་ཆ་རྙིང་པ་དེ་འདྲ་རྐྱང་རྐྱང་ཡར་བླངས་བྱས། བརྗོད་གཞི་གཙོ་བོ་ཁོ་རང་གཉིས་རྩོད་རྙོག་ཐུག་ས་ཀྱི་སྐད་ཆ་དེ་མ་བཤད་པ་བྱས་བྱས། སྐད་ཆ་གཞན་པ་དེ་འདྲ་ཡར་ཁྲིད་ཡོང་བྱས་བགྲོ་གླེང་བྱས་པའི་ནང་ལོགས་ཡང་ཡང་འདུག་ད་ཅིག་ཅིག་བྱས་ན་ཡང་ད་ལྟ་དེ་ཡུ་ཊུབ་པར་ད་དེ་ཚོ་ལ་ཅིག་སབ་སི་ཀ་རའི་བར་རག་ཡག་གི་ཆེད་དུ། ཁོང་ཚོ་ལ་ཨ་ཊེན་ཤན་རག་ཡག་གི་ཆེད་དུ་རེད་བ། དོ་སྣང་ཡོང་ཡག་གི་ཆེད་དུ་ཅིག་གི་མི་ཕྱེད་ཀ་འདྲ་བོ་དེ་འདྲ། ད་སོ་སོ་ཕྱེད་ཀ་ཞེ་པོ་རེད་ད་ཤེས་ཀྱི་མེད་དེ། ཡང་དེ་འདྲའི་ལ་འཇུས་ཐུབ་པ་ཡིན་ན། ཡང་དེ་ལ་དཔག་པའི་ཡང་ལྟ་མཁན་མང་ང་ཅིག་རག་གི་ཡོད་ཙང་དེ་འདྲ་ཡིན་ཏེ། ད་གང་ལྟར་ག་རེ་གེམ་ཆབ་སྲིད་རྩེད་ཡོད་པ་ཡིན་ན། ཅི་ཙང་གི་དེའི་གི་གསལ་བཤད་དེ་ངས་འདུག་ཞུ་གི་ཡོད་དེ། ད་ཚེས་གྲངས་ཚང་མ་བྱས་བྱས་རེད་པ། དེ་གཅིག་ཞུ་ཡ་ཡིན། དེ་ནི་ཨ་ཧ་མོ་མེན་དང་ད་ལྟའི་བསོད་ནམས་རྡོ་རྗེ་གཉིས་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཁྱེད་རང་ཚོ་གིས་ད་གཟིགས་ན། འདི་ན་ཚང་མ་འདུག་ས་བལྟས་ཡོད་བསྡད་པ་ཉན་ཡོད་བསྡད་པ་རེད། བྱས་ཙང་གི་ད་ཡང་ངས་ཀྱི་དེའི་གསལ་བཤད་ཅིག་མ་བྱས་པ་ཡིན་ན། ཡང་ཨ་ཧ་མོ་མེན་ལ་ད་ང་ཚོ་གི་བཅར་འདྲི་ཅིག་ཞུ་ག་སྤྲད་ག་བྱེད། ཁོ་རང་གིས་ཞུས་སྤྲད་དེ་བྱས་བྱས། ཡང་ཅིག་ཕན་ཐོགས་ཡ་མེད་པ་ལ་མི་སྒེར་ཅིག་གི་ཐོག་ལ་གནོད་སྐྱེལ་བཞག་པ་ཡིན་ན་འགྲིག་གི་མེད་པ་ཡིན་ཙང་། དེའི་གི་གསལ་བཤད་དེ་ངས་དེ་རིང་དེ་ལ་ཞུས་པ་ཡིན། ཨ་ནི་དེའི་ཕར་ཁྱབ་སྤེལ་གང་མང་མང་བྱས་བཏང་རོགས་བྱས་ཟེར་བ། མ་གཏོགས་ཞིབ་འཇུག་བྱེད་ཀྱི་ཡོད་ན་ཚང་མས་བྱེད་དགོས་རེད། ང་ཡང་བྱེད་དགོས་རེད། ཁོ་རང་ཚོ་གིས་བྱེད་དགོས་རེད། ཞིབ་འཇུག་བྱས་པའི་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས། སོ་སོའི་བཤད་རྒྱུ་དེ་ར་ལང་ཆ་ལང་བཤད་བྱས་ཞིབ་འཇུག་བྱས་པའི་ངོ་བོ་ལ་བཞག་བྱས། མི་གི་བཤད་རྒྱུ་དེ་ག་རེ་ཡིན་པ་དེ་རྫུན་བཟོ་དང་ཧམ་བཤད་ཁོ་རང་གི་ཐོག་ནས་ནག་པོ་བཟོས་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རང་ལ་ཡིན་ནའི་འགྲིག་གི་ཡོད་མ་རེད། རོགས་ལ་ཡིན་ནའི་འགྲིག་གི་ཡོད་མ་རེད། བྱས་ཙང་གི་ང་དེ་གསལ་བཤད་དེ་འདུག་བྱས་བསྡད་ཀྱི་ཡོད། ད་ད་ལྟ་ཚོགས་པ་འདི་ནང་བྱེད་དགོས་ཡ་དེ་སོ་སོ་གི་ད་བློ་ཐག་ཉེ་པོ་ལབ་དགོས་རེད་བ། ཡང་སོ་སོ་ལ་ཡིད་ཆེས་བྱས་བྱས་ངས་ཀྱི་བཤད་བསྡད་པའི་གསར་འགྱུར་དེ་ཉན་བསྡད་མཁན་ཤ་སྟག་ཡིན་པ་ཡིན་ཙང་། གལ་ཆེན་པོ་ཅིག་ད་ཆེ་མཐོང་ཆེན་པོ་ཅིག་བརྩིས་པའི་ཐོག་ནས་ཁྱེད་རྣམ་པ་གཙོ་བོ་གསལ་བཤད་བྱས་པ་ཡིན། ད་འདི་ནས་འདིའི་གསལ་བཤད་དེ་གཞན་དང་གཞན་ལ་དགོས་ས་རེད་བསམ་གྱི་ཡོད་ན། འདི་ལ་གཞི་བཟུང་བྱས་ནས་ཁྱེད་རྣམ་པ་སོ་སོའི་ཚོགས་པ་ག་པར་ཡོད་པ་ན་དེ་འདྲ་ཅིག་གསལ་བཤད་བྱུང་ཤག་ལབ་ནས། ཨ་ནི་དེའི་བརྒྱུད་སྐུལ་དང་ཁྱབ་སྤེལ་དང་ད་ག་རེ་ལབ་དགོས་ན་དེ་གང་མང་ཅིག་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།